ཨོ། བསྟན་འཛིན་ཀུན་གསལ་ཕལ་ཆེར་དྲ་རྒྱ་སྐྱོ་བོ་ཡོད་ས་རེད། ཚེ་རིང་དཔལ་མོ། ཟླ་སྒྲོན་བྱས། བསྟན་འཛིན་ཉི་མ། གསུམ། བསྟན་འཛིན་བདེ་ཆེན་ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག Good, good, good. ཏོག་ཙམ་སྒུག་ཨ། བསྟན་འཛིན་ཀུན་གསལ། ཧ་ལོ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ། ནོ་ཡ། ད་ཁྱེད་ནི་བསྟན་འཛིན་ཀུན་གསལ་རྗེས་ལ་སླེབས་ཀྱི་རེད། བསྟན་འཛིན་ཀུན་གསལ་སླེབས་ཐུབ་མ་སོང་། ཀུན་དགའ་ཚེ་བརྟན་ཁོང་ཚོས་ད་ལྟ་སླེབས་མ་སོང་། ད་ང་ཚོ་དེ་སློབ་ཚན་སྔོན་ལ་འགོ་བཙུགས་བཞག་ཡིན་ད། ཡ། དང་པོ་དེ་ཁ་པར་ཚང་མ་ཁ་ཕྱེ་ཨ། ཁ་པར་ཁ་ཕྱེ་ད། རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཡིན་ད། ཤ་གི་གུ་ཤི་ང་ཤིང་། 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 ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། ཤིང་སྡོང་། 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 ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། སློབ་སྦྱོང་། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀུ་ཤུ། ཕ་ན་ཕན། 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 ཐ་ན་རོ་ཐོ་ག་ས་ཐོགས། ཐ་ན་རོ་ཐོ་ག་ས་ཐོགས། ཕན་ཐོགས། ཕན་ཐོགས། ཚ་ག་ས་ཚགས། ཚ་ག་ས་ཚགས། པ་ར་པར། པ་ར་པར། ཚགས་པར། ཚགས་པར། ག་ང་ས་གང་། ག་ང་ས་གང་། ས་འགྲེང་བུ་སེ་ང་སེང་། ས་འགྲེང་བུ་སེ་ང་སེང་། གངས་སེང་། གངས་སེང་། ལ་ག་ལག་ལ་ག་ལག་ཤ་ཞབས་ཀྱུ་ཤུ་བ་ས་ཤུབས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ལག་ཤུབས། ལག་ཤུབས། ལ་ད་བཏགས་ལྡ་ཞབས་ཀྱུ་ལྡུ་མ་ལྡུམ། ལ་ད་བཏགས་ལྡ་ཞབས་ཀྱུ་ལྡུ་མ་ལྡུམ། ར། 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 ལྡུམ་ར། ལྡུམ་ར། ཡ་ལ་ཡལ། ཡ་ལ་ཡལ། ག་ག་ཡལ་ག་ཡལ་ག་ཐ་ང་ཐང་། ཐ་ང་ཐང་། ག་ག་ཐང་ག་ཐང་ག་ར་གི་གུ་རི་ན་རིན། ར་གི་གུ་རི་ན་རིན། ཆ་འགྲེང་བུ་ཆེ་ན་ཆེན། ཆ་འགྲེང་བུ་ཆེ་ན་ཆེན། རིན་ཆེན། ཆེན། ཆེན། ར་གི་གུ་རི་ལ་རིལ། རི་ལ་རིལ། ར་གི་གུ་རི་ལ་རིལ། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། རིལ་བུ། རིལ་བུ། ར་ཙ་བཏགས་རྩ་མ་རྩམ། ར་ཙ་བཏགས་རྩ་མ་རྩམ། པ། པ། རྩམ་པ། རྩམ་པ། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ར་སྡུར། བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ར་སྡུར། གྲོས་བསྡུར། གྲོས་བསྡུར། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། གྱོ་ན་གྱོན། ག་ན་རོ་གོ་ས་གོས། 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 གྱོན་གོས། གྱོན་གོས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ཚ་ན་ཚན། ཚ་ན་ཚན། སྦྱོང་ཚན། སྦྱོང་ཚན། ཨོ་ད་དེ་མཉམ་དུ་ཐེངས་མ་གཅིག་ཀློག་ཡིན་ད། ཤིང་སྡོང་། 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 སློབ་སྦྱོང་། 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 ཀུ་ཤུ། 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 ཕན་ཐོགས། ཚགས་པར། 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 གངས་སེང། གངས་སེང། ལག་ཤུབས། ལག་ཤུབས། ལྡུམ་ར། ལྡུམ་ར། ཡལ་ག། ཡལ་ག། ཐང་ག། ཐང་ག། རིན་ཆེན། རིན་ཆེན། རིལ་བུ། རིལ་བུ། རྩམ་པ། རྩམ་པ། གྲོས་བསྡུར། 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 གྱོན་གོས། གྱོན་གོས། སྦྱོང་ཚན། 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 ད་འདི་ནས་ཀློག་ཡིན་ད། མཉམ་དུ་ཀློག་ཡིན་ད། དེ་ང་རེ་ཡི་གེ་བསྡུས་ཀློག་བྱེད་ཡིན་ད། མཉེན་པོ། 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 ཀློག་པ། ཀློག་པ། བོད་པ། བོད་པ། བོད་སྐད། བོད་སྐད། ང་ཚོ། ང་ཚོ། བོད་ཡིག། བོད་ཡིག། བོད་གཞས། བོད་གཞས། བོད་ཇ། བོད་ཇ། སློབ་ཕྲུག། སློབ་ཕྲུག། འཛིན་གྲྭ། འཛིན་གྲྭ། དགེ་རྒན། དགེ་རྒན། སློབ་སྦྱོང་། སློབ་སྦྱོང་། ཡ་རབས། ཡ་རབས། སྨྱུ་གུ། སྨྱུ་གུ། བཀའ་སློབ། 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 ཧ་ཅང་། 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 ཨོ་ཡ། ད་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། དང་པོ་དེ། ཨོ། ཁ་པར་ཚང་མ་ཁ་རྒྱབ་བ། ཁ་པར་ཁ་རྒྱབ་ད། ཁ་པར་ཁ་རྒྱབ་བ། ཁ་པར་ཚང་མ་ཁ་རྒྱབ། ཨོ། བསྟན་འཛིན་ཀུན་གསལ་ད་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་ཡ་ཡ། ད་དེ་རིང་དང་པོ་ཡ་ཟླ་སྒྲོན་ཡིན་ད། ཟླ་སྒྲོན། ཟླ་སྒྲོན་ཀློག་ད་དེ། ཟླ་སྒྲོན་ཁ་པར་ཁ་རྒྱབ་ཤག་ཁ་པར་ཁ་རྒྱབ་ཤག་རང་། ཤིང་ཁང་། གོ་ནས་ཡག་པོ་ཅིག་ཀློག་ད། ཡི་གེ་ཡག་པོ་ལྟ། ཡི་གེ་ལ་ཡག་པོ་ལྟ། ཤིང་སྡོང་། སློབ་སྦྱོང་། Good. ཀུ་ཤུ། ཕན་ཐོགས། ཕན་ཐོགས། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། ཚགས་པར། གངས་སེང་། གངས་སེང་། ལག་ཤུབས། ལྡུམ་ར། དཔེ་ཡག་པོ། ཡ་ཀུན་དགའ་ཚེ་བརྟན་འདི་ཡིན་ད། ཀུན་དགའ་ཚེ་བརྟན་འདི་ཀློག་ད། འདི། ཐང་ག། ཐང་ག་འོ་འདི། རིན་ཆེན། འདི། རིལ་བུ། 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 དཔེ་ཡག་པོ། ཡ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་འདི་ཀློག་ད། རྩམ་པ། དོན། དོན་བསྡུར། གྲོས་བསྡུར། གྲོས་བསྡུར། ཨོ་འདི། འགན་ཁུར། སྦྱོང་ཚན། Good. སྦྱོང་ཚན། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཡིན་ད། འདི་ཀློག་ད། ཤིང་སྡོང་། འདི། ཚགས་པར། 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 འདི། རྒྱལ་ཁབ། འདི། རྩམ་པ། Good. ཀརྨ་བརྩོན་འགྲུས་མཐར་ཕྱིན། འདི་ཀློག་ད། ཀ་མ་ཙན་དྲན་ཐ་ཅན་ཀེད་ཀ་ཤ། ཀློག་དང་གོ་ནས་ཅིག་སྐྱོང་སྐྱོང་། འདི། མཉམ་དུ་ཀློག་མ་ཤེས་ན་ཡི་གེ་རེ་རེ་བཞིན་དུ་ཀློག་ཨ་ནི་མཉམ་དུ་ཀློག་ན་འགྲིག་གི་རེད། ག་འདྲས་ཀློག་རེད་དེ། གངས་སེང་། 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 ག་ང་ས་གངས། ག་ང་ས་གངས། ས་འགྲེང་བུ་སེ་ང་སེང་། གངས་སེང་རོ། ད་དེ། ཐང་ཁ། Good. དེ། ཁ་ཐོར། དེ་འགྲིག་སོང་། དེ་དཔེ་ཡག་པོ་ཀློག་སོང་། དེ་ག་འདྲས་ཀློག་རེད། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། གྲོས་བསྡུར། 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 དཔེ་ཡག་པོ། གྲོས་བསྡུར། ཉ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་འདི་ཀློག་དང་། ཀན་ཧྲུའུ། ཀ་འགྲེང་བུ་ཀེ་རེད། ག་འདྲ་ཟེར་རེད་འདི། འདི་ག་འདྲ་ཟེར་ཀློག་རེད། ཀུ་ཤུ། ཨོ་ཀུ་ཤུ་འདི། ལེགས་ཤུབ། ལེགས་རེད། འདི་ག་འདྲ་ཟེར་ཀློག་རེད། ལེགས་རེད། འདི་ག་འདྲ་ཟེར་ཀློག་རེད། ལ་ག་ལག་ཨོ་ལེགས། ལ་ག་ལག་རེད་བ། ལེགས་མ་རེད་ད། ལག་ཤུབས། ལག་ཤུབས། འདི། རིན་ཆེན། སུ་རེད་སུ་རེད། དེ་སྐད་མ་རྒྱག་ཨ། དེ། གྱོན་ཆས། གྱོན་གོས། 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 ཡ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། ཡ་དབང་འདུས་ཚེ་རིང་འདི་ཀློག་ཨ། ཕན་ཐོགས། ཚོགས། ལྡུམ་ར། Good. ལྡུམ་ར་དེ། རིལ་བུ། རིལ་བུ། Good. དེ། སྦྱོང་ཚན། སྦྱོང་ཚན། དཔེ་ཡག་པོ། ཡ། ད་དེའི་རྗེས་ལ། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ། ཡ། ཡ་ཚེ་རིང་དཔལ་མོ་འདི་ཀློག་ད། དང་ཤོས་འདི། འདི་དང་པོ་དེ། དང་པོ་དེ་འོ། ཤིང་སྡོང་། འདི། གངས་སེང་། གངས་སེང་འདི། གྱོན་གོས། གྱོན་གོས། Good. འདི། གྲོས་བསྡུར། གྲོས་བསྡུར་འདི། ལག་ཤུབས། ལག་ཤུབས། དཔེ་ཡག་པོ། ད་དེ་རྗེས་ལ་གཞན་པ་སུས་ཀློག་མེད། གཞན་པ་ཚང་མ་ཀློག་ས། ཚེ་རིང་དཔལ་མོ་བྱས། ཡ། ད་དེ་རྗེས་ལ་ཀརྨ་བརྩོན་འགྲུས་མཐའ་ཅན་ད། ཀརྨ་བརྩོན་འགྲུས་མཐའ་ཅན། ཀརྨ་བརྩོན་འགྲུས་འདི་ཀློག་ད་ཡ། སྙན་པོ། འདི། ཀློག་པ། འདི། བོད་པ། འདི། བོད་སྐད། འདི། བོད་རྒྱ། འདི། བོད་གཞས། Good. བོད་ཡིག་འདི། ང་ཚོ། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ། སློབ་ཕྲུག་སློབ་ཕྲུག་འདི། འཛིན་གྲྭ། འདི། དགེ་རྒན། འདི། སློབ་སྦྱོང་། འདི། ཡ་རབས། Good. སྨྱུ་གུ། འདི། བཀའ་སློབ། འདི། ཅང་། ཧ་ཅང་། དཔེ་ཡག་པོ། ཡ་ཀུན་དགའ་ཚེ་བརྟན་ཡིན་ན། ཀུན་དགའ་ཚེ་བརྟན་འདི་ཀློག་ད། སྙན་པོ། ཀློག་པོ། པོ་འདུག་མི་འདུག་ཀློག་པ། ཀློག་པ། བོད་པ། Good. བོད་པ། བོད་སྐད། བོད་སྐད། ཨོ་འདི། ང་ཚོ། ཨོ་འདི། བོད་ཡིག། Good. སྒྲིག་གཞི། བོད་གཞས། བོད་གཞས། Good. འདི། བོད་ཇ། བོད་ཇ། ཡ་ཡ། བསྟན་འཛིན་བདེ་ཆེན། ད་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། ཡ་བསྟན་འཛིན་བདེ་ཆེན་འདི་ནས་འགོ་ནས་ཅིག་ཀློག་ཨ། མཉམ་པོ། རོགས་པ། ཕ། བོད་སྐད། ང་ཚོ། ང་ཚོ། བོད་ཡིག། Good. བོད་གཞས། བོད་གཞས། བོད་ཇ། བོད་ཇ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་འདི་ཀློག་ད། སློབ་ཁྲིད། ཡག་པོ་ཀློག་ད། སློབ་ཕྲུག། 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 འཛིན་གྲྭ། དགེ་རྒན། Good. སློབ་སྦྱོང་། རྒྱལ་རབས། སྨྱུ་གུ། བཀའ་སློབ། ཧ་ཅང་། དཔེ་ཡག་པོ། ཡ་ཚེ་རིང་དཔལ་མོ། ལ། ཚེ་རིང་དཔལ་མོ་འདི་ཀློག་ཨ། བ་འདི། ཨོ་ངས་དེ་མའུ་སི་ག་པར་འགྲོ་གི་འདུག་འདི་ལ་ཀློག་ཨ་འདི། ཧ་ཅང་། བཀའ་སློབ། སྨྱུ་གུ། དེ། ཡ་རབས། དེ། སློབ་ཕྲུག། སློབ་ཕྲུག་དེ་ཡང་། འཛིན་གྲྭ། Good. དེ། དགེ་རྒན། དེ། སློབ་ཆུང་། ཨོ་ཡ་དཔེ་ཡག་པོ་དཔེ་ཡག་པོ། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་འདི་ཀློག་ཨ། འདི་ནས་ཀློག་ད། འདི་ནས་ཀློག་ད། མཉམ་པོ། ཀློག་པ། བོད་པ། བོད་སྐད། ང་ཚོ། བོད་ཡིག། དེ། བོད་གཞས། བོད་ཇ། Good. དཔེ་ཡག་པོ། ཨ་ཡ། ཟླ་སྒྲོན། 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 ཧ་ལོ་ཟླ་སྒྲོན། ལ། ཡ་ཟླ་སྒྲོན་གཅིག་ཀློག་ཨ། འདི་ཀློག་ད། འདི་ཀློག་ད། འདི་ཀློག་ཨ། འདི། ལག་ཤུབས། འདི། ངས་འདི་མའུ་སི་ག་པར་འགྲོ་གི་འདུག་ཧ་ཅང་། ཧ་ཅང་། ད་འདི་ག་རེ། འདི་ནེག་སི་ག་རེ་འདི། བཀའ་སློབ། འདི། སྨྱུ་གུ། འདི། རྒྱལ་རབས། ཡ་རབས། ཡ་རབས། འདི། སློབ་སྦྱོང་། སློབ་སྦྱོང་རེད་འདུག་དེ། སློབ་ཕྲུག། སློབ་ཕྲུག་འདི། འཛིན་གྲོགས། འདི། དགེ། དགེ་རྒན། དགེ་རྒན། འདི། སློབ་སྦྱོང་། སློབ་སྦྱོང་། ཡ་ཡ་དཔེ་ཡག་པོ། ད་གཞན་པ་ཚང་མ་ཀློག་ཚར་སོང་ཨ། ད་དེ་རྗེས་ལ་འདི་ཡིན་ད། བསྟན་འཛིན་བདེ་ཆེན་ཡིན་ད། དང་པོ་བསྟན་འཛིན་བདེ་ཆེན། ཟླ་སྒྲོན་ཁ་པར་ཁ་རྒྱག་པ། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་ཆེན་འདི་ཀློག་ད། འདི་ཀློག་ཨ། འདི་ཀློག་ད། ར་ཀ་བཏགས་རྐ་གི་གུ་རྐི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། དེ། ལ་ང་བཏགས་ལྷ་གི་གུ་ལྷི། ལ་ང་བཏགས་ལྷ་ཞབས་ཀྱུ་ལྷུ། ལ་ང་བཏགས་ལྷ་འགྲེང་བུ་ལྷེ། དེ། ལ་ང་བཏགས་ལྷ་ན་རོ་ལྷོ། དཔེ་ཡག་པོ། ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས། ས་ཀ་བཏགས་སྐ་གི་གུ་སྐི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་ན་རོ་སྐོ། དེ། ལ་ཅ་བཏགས་ལྕ་གི་གུ་ལྕི། ལ་ཅ་བཏགས་ལྕ་ཞབས་ཀྱུ་ལྕུ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས་ལྕ་ན་རོ་ལྕོ། དེ་རྗེས་ལ་བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཀློག་དང་། ས་ང་བཏགས་སྔ་གི་གུ་སྔི། ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ང་བཏགས་སྔ་འགྲེང་བུ་སྔེ། ས་ང་བཏགས་སྔ་ན་རོ་སྔོ། དེ། ས་ཀ་བཏགས་སྐ་གི་གུ་སྐི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་ན་རོ་སྐོ། དཔེ་ཡག་པོ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། ལ་ཀ་བཏགས་ལྐ་གི་གུ་ལྐི། ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ། ལ་ཀ་བཏགས་ལྐ་འགྲེང་བུ་ལྐེ། ལ་ཀ་བཏགས་ལྐ་ན་རོ་ལྐོ། འདི། ལ་ག་བཏགས་ལྒ་གི་གུ་ལྒི། ལ་ག་བཏགས་ལྒ་མ་རེད་ད། ལ་ག་བཏགས་ལྒ་གི་གུ་ལྒི། ལ་ག་བཏགས་ལྒ་གི་གུ་ལྒི། ལ་ག་བཏགས་ལྒ་ཞབས་ཀྱུ་ལྒུ། Good. ལ་ག་བཏགས་ལྒ་འགྲེང་བུ་ལྒེ། ལ་ག་བཏགས་ལྒ་ན་རོ་ལྒོ། དཔེ་ཡག་པོ། རིག་འཛིན་སྒྲོལ་མ། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་ན་རོ་རྔོ། འདི། ར་ག་བཏགས་རྒ་གི་གུ་རྒི། ར་ག་བཏགས་རྒ་ཞབས་ཀྱུ་རྒུ། ར་ག་བཏགས་རྒ་འགྲེང་བུ་རྒེ། ར་ག་བཏགས་རྒ་ན་རོ་རྒོ། ཡ། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་དབང་འདུས་ཚེ་རིང་དང་། དབང་འདུས་ཚེ་རིང་། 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 དབང་འདུས་ཚེ་རིང་དེ་ཀློག་ཨ། དེ་ཀློག་དང་། དེ། ཨོ་འདི། ཨོ་ར་ད་བཏགས་རྡ་གི་གུ་རྡི་ལབ་ནས་ཀློག་ཨ། ཀློག་དང་། ར་ད་བཏགས་རྡ་གི་གུ་རྡི། ར་ད་བཏགས་རྡ་ཞབས་ཀྱུ་རྡུ། Good. ར་ད་བཏགས་རྡ་འགྲེང་བུ་རྡེ། ར་ད་བཏགས་རྡ་ན་རོ་རྡོ། དེ། དེ་གཞན་པ་དེ་ཚོ་དེ་ཀློག་ཐུབ་ཀྱི་འདུག་ཐུབ་མི་འདུག་ལྟ། གཞན་པ་དེ་ཚོ་ཀློག་ལྟ། དེ་ག་རེ་དེ། ས་མ་བཏགས་སྨ། ས་མ་བཏགས་སྨ་ཞབས་ཀྱུ་སྨུ། ས་མ་བཏགས་སྨ་འགྲེང་བུ་སྨེ། ས་མ་བཏགས་སྨ་ན་རོ་སྨོ། དཔེ་ཡག་པོ། དཔེ་ཡག་པོ། ཡ། ད་དེའི་རྗེས་ལ། བསྟན་འཛིན་དཔལ་མོ། ཚེ་རིང་དཔལ་མོ་དང་། ཚེ་རིང་དཔལ་མོ། ལ། ཡ། ཚེ་རིང་དཔལ་མོ་འདི་ཀློག་དང་། ལ། ལ་ད་བཏགས་ལྡ་གི་གུ་ལྡི། ལ་ད་བཏགས་ལྡ་ཞབས་ཀྱུ་ལྡུ། ལ་ད་བཏགས་ལྡ་འགྲེང་བུ་ལྡེ། ལ་ད་བཏགས་ལྡ་ན་རོ་ལྡོ། དེ། ས་ད་བཏགས་སྡ་གི་གུ་སྡི། ད་ག་པར་འདུག་ད་མི་འདུག་ཨ། དེ་ག་རེ། དེ། ས་བ་བཏགས་སྦ་གི་གུ་སྦི། ས་བ་བཏགས་སྦ་ཞབས་ཀྱུ་སྦུ། ས་ད་བཏགས་སྡ་འགྲེང་བུ་སྡེ། ད་མི་འདུག་ཨ། ད་ག་པར། ས་བ་བཏགས་སྦ་འགྲེང་བུ་སྦེ། འདི། ས་བ་བཏགས་སྦ་ན་རོ་སྦོ། ཡ། འདི་གཅིག་ཀློག་དང་། འདི་ག་རེ། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་འགྲེང་བུ་རྨེ། ར་མ་བཏགས་རྨ་ན་རོ་རྨོ། ཡ་ཡ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཧ་ལོ། ཀུན་དགའ་ཚེ་བརྟན། ཨོ། ཀུན་དགའ་ཚེ་བརྟན་ཡོད་ས་མ་རེད། དེའི་རྗེས་ལ་ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན། རྒན་ལགས་ང་ཡོད། ཡ། ཀུན་དགའ་ཚེ་བརྟན་ཀློག་ཨ། ཀུན་དགའ་ཚེ་བརྟན་འདི་གཅིག་ཀློག་ད་ཡ། ཡ། འདི་ཀློག་ཨ། ཀ་ར་བཏགས་ཀྲ་གི་གུ་ཀྲི། ཡག་པོ་ཞིག་ལྟ་དང་། ཡག་པོ་ཞིག་ལྟ། ར་ཀ་བཏགས་རྐ་གི་གུ་ཀི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ལ་ཀ་བཏགས་ལྐ་གི་གུ་ལྐི། དེ་ཀུན་དགའ་ཚེ་བརྟན་དེ་འོག་ལ་འོག་ལ་འོག་ལ། ལ་ཅ་བཏགས་ལྕ་འགྲེང་བུ་ལ་ཅ་བཏགས་ལྕ་གི་གུ་ལྕི། Good. ལ་ཅ་བཏགས་ལྕ་ཞབས་ཀྱུ་ལྕུ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས་ལྕ་ན་རོ་ལྕོ། ལ་ང་བཏགས་ལྔ་གི་གུ་ལྔི། ལ་ང་བཏགས་ལྔ་ཞབས་ཀྱུ་ལྔུ། ལ་ང་བཏགས་ལྔ་འགྲེང་བུ་ལྔེ། ལ་ང་བཏགས་ལྔ་ན་རོ་ལྔོ། ཡ་ཡ་དཔེ་ཡག་པོ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་དང་བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་དེ་ཅི་ཀློག་ད། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ཏ་བཏགས་སྟ་ན་འགྲེང་བུ་སྟེ། ས་ཏ་བཏགས་སྟ་ན་རོ་སྟོ། འདི། ལ་པ་བཏགས་ལྤ་གི་གུ་ལྤི། ལ་པ་བཏགས་ལྤ་ཞབས་ཀྱུ་ལྤུ། ལ་པ་བཏགས་ལྤ་འགྲེང་བུ་ལྤེ། ལ་པ་བཏགས་ལྤ་ན་རོ་ལྤོ། Good. ཡ་རིན། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། ར་ཇ་བཏགས་རྗ་གི་གུ་རྗི། ར་ཇ་བཏགས་རྗ་ཞབས་ཀྱུ་རྗུ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་ན་རོ་རྗོ། ལ་ཏ་བཏགས་ལྟ་གི་གུ་ལྟི། ལ་ཏ་བཏགས་ལྟ་ཞབས་ཀྱུ་ལྟུ། ལ་ཏ་བཏགས་ལྟ་འགྲེང་བུ་ལྟེ། ལ་ཏ་བཏགས་ལྟ་ན་རོ་ལྟོ། དཔེ་ཡག་པོ། དཔེ་ཡག་པོ། ཡ་ཀརྨ་བརྩོན་འགྲུས། ཀརྨ་བརྩོན་འགྲུས་ཐག་ཆོད་ཡིན་ད། ཀརྨ་བརྩོན་འགྲུས་འདི་ཀློག་ད་ཡ། ར་ན་བཏགས་རྣ་གི་གུ་རྣི། ར་ན་བཏགས་རྣ་ཞབས་ཀྱུ་རྣུ། ར་ན་བཏགས་རྣ་འགྲེང་བུ་རྣེ། ར་ན་བཏགས་རྣ་ན་རོ་རྣོ། དེ། ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཉ་བཏགས་སྙ་ན་རོ་སྙོ། ཟླ་སྒྲོན། ཟླ་སྒྲོན་ཡིན་ད། ཟླ་སྒྲོན་ཁོ། ཟླ་སྒྲོན། ཡ་ཟླ་སྒྲོན། ཟླ་སྒྲོན་འདི་ཀློག་ཨ། ཟླ་སྒྲོན། ཟླ་སྒྲོན་འདི། ར་ན་བཏགས་རྣ་གི་གུ་རྣི། ར་ན་བཏགས་རྣ་ཞབས་ཀྱུ་རྣུ། ར་ན་བཏགས་རྣ་འགྲེང་བུ་རྣེ། ར་ན་བཏགས་རྣ་ན་རོ་རྣོ། Good. འདི། ར་ཉ་བཏགས་རྙ་གི་གུ་རྙི། ར་ཉ་བཏགས་རྙ་ཞབས་ཀྱུ་རྙུ། ར་ཉ་བཏགས་རྙ་འགྲེང་བུ་རྙེ། ར་ཉ་བཏགས་རྙ་ན་རོ་རྙོ། ཨོ་ཡ། ད་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་འདི་ཀློག་ཨ། ར་ཏ་བཏགས་རྟ་གི་གུ་རྟི། ར་ཏ་བཏགས་རྟ་ཞབས་ཀྱུ་རྟུ། ར་ཏ་བཏགས་རྟ་འགྲེང་བུ་རྟེ། ར་ཏ་བཏགས་རྟ་ན་རོ་རྟོ། དེ། ར་ཏ་བཏགས་རྟ་གི་གུ་རྟི། ར་ཏ་བཏགས་རྟ་ཞབས་ཀྱུ་རྟུ། ར་ཏ་བཏགས་རྟ་འགྲེང་བུ་རྟེ། ར་ཏ་བཏགས་རྟ་ན་རོ་རྟོ། ཨ་ཡ། ད་དེ་ཚོ་ད་དཔེ་ཡག་པོ་ཀློག་གི་འདུག་ང་ཚོ་ཚང་མས་དཔེ་ཡག་པོ་ཀློག་གི་འདུག་ཨ། དཔེ་ཡག་པོ། ད་འདི་འགྲོ་གིན་ད། ཀརྨ་བརྩོན་འགྲུས། ཀརྨ་བརྩོན་འགྲུས་མཐར་ཕྱིན་ཀློག་ཨ། ཀརྨ་བརྩོན་འགྲུས་མཐར་ཕྱིན་འདི་ཀློག་ད། ཚགས་པར། ཚགས་པར་ལ་ད། ཚགས་པར། ཚ་ག་ས་ཚགས་པ་ར་པར། ཚགས་པར། ང་ཚོ་ཕྲུ་གུ་མང་ཆེ་དེ་ལ་ཚོགས་པར་ཚོགས་པར་ལབ་ཀྱི་འདུག་ཨ། དེ་ན་རོ་མི་འདུག་ཨ། ན་རོ། ཚ་ག་ས་ཚ་ག་ས་ཚགས་པར། ཡ་གུ་ཌ། དེ་ནས། དེ། ནང་། བོད། ཡིག་ཚགས་པར་འདུག་ད་མཉམ་དུ་ཀློག་ད། འདི་ནང་བོད་ཡིག་ཚགས་པར་འདུག་དཔེ་ཡག་པོ། འདིའི་ནང་བོད་ཡིག་ཚགས་པར་འདུག་ཡ་འདི་ཀློག་ད། རིན་ཆེན། Good. རིན་ཆེན། ཚོ་རིན་ཆེན། རེད། ཨོ་མཉམ་དུ་ཀློག་དང་། འདི་ཚོ། འདི་ཚོ། རིན་ཆེན། རིན། རེད། རིལ་བུ་རེད། རིལ་བུ་རེད། འདི་ཚོ། འདི་ཚོ། རིན་ཆེན་རིལ་བུ་རེད། རིན་ཆེན་རིལ་བུ་རེད། ཨ་ཡ། ད་འདི་ཅི་ཀློག་ད། དམར་པོ། ཀུ་ཤུ་འདི་ཚོ། དམར་པོ་རེད། ད་མགྱོགས་པོ་མགྱོགས་པོ་ཀློག་ད། ག་འདྲ་སེ་ཀློག་རེད། ཀུ་ཤུ་འདི་ཚོ་དམར་པོ་རེད། ཀུ་ཤུ་འདི་ཚོ་དམར་པོ་རེད། དཔེ་ཡག་པོ། ཡ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་འདི་ཀློག་ད། ན། གངས་སེང་། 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 གངས་རི། གངས་ལ། གངས་སེང་ཡོད་པ་རེད། ད་མཉམ་དུ་མགྱོགས་པོ་མགྱོགས་པོ། གངས་རི་སྒང་ལ་གངས་སེང་ཡོད་པ་རེད། དཔེ་ཡག་པོ། གངས་རིའི་སྒང་ལ་གངས་སེང་ཡོད་པ་རེད། ཡ། ད་འདི་ཡིན་ད། ལག་ཤུབས། ལག་ཤུབས། ཁོང་དགུན་ཁ་ལག་ཤུབས་གྱོན་ཡོད་པ་རེད། མགོ་ནས་གཅིག་དགུན་ཁ་ལག་ཤུབས་གྱོན་གྱི་ཡོད་པ་རེད། དཔེ་ཡག་པོ། དགུན་ཁ་ལག་ཤུབས་གྱོན་གྱི་ཡོད་པ་རེད། ཡ། ད་འདི་བར་དུ་ཡིན་ད། ད་འདིའི་རྗེས་ལ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་འདི་ནས་ཅིག་ཀློག་ཡིན་ད། རིག་འཛིན་སྒྲོལ་མ་འདི་ནས་ཀློག་ད། ཚགས་པར། འདིའི་ནང་བོད་ཡིག་ཚགས་པར་འདུག་ཐེངས་མ་གཉིས་ཀློག་ཨ། འདིའི་ནང་བོད་ཡིག་ཚགས་པར་འདུག་འདིའི་ནང་། པར་འདིའི་ནང་ལོགས་ལ། འདིའི་ནང་བོད་ཡིག་ཚགས་པར་འདུག་ཡ། འདི། རིན་ཆེན། འདི་ཚོ་རིན་ཆེན་རིལ་བུ་རེད། དཔེ་ཡག་པོ། མགོ་ནས་གཅིག་འདི་ཚོ་རིན་ཆེན་རིལ་བུ་རེད། འདི་ཚོ་རིན་ཆེན་རིལ་བུ་རེད། ཡ། འདི། རྒན་ལགས། རྒན་ལགས། ལ་ད་ལ་ད། ངའི་ཨ་ཕ་རྡ་སའི་རྩ་ར་རྡ་ས་སིང་རྡ་སའི་འདི་ཡོད་རེད། ཙོ་རུ། ཙོ་ཕྲུག་ཟླ་ཤེལ། ཙོ་ཕྲུག་ཟླ་ཤེལ། ཙོ་ཕྲུག་ཟླ་ཤེལ་རེད། ཨ་ལས། ཙོ་ཕྲུག་ཟླ་ཤེལ། ངའི་ཨ་ཕ་འདི་ཡོད་རེད། ཨ་ལས། ཙོ་ཕྲུག་ཟླ་ཤེལ་ལན་པས། ངའི་ཨ་ཕ་གི་ཡོད། ངའི་ཨ་ཕ་ཙོ་ཕྲུག་ཟླ་ཤེལ་འདི་ཡོད་རེད། ཙོ་ཕྲུག་ཟླ་ཤེལ་ཡོད་རེད་ལབ་ཡིན་པས། ཙོ་ཕྲུག་ཟླ་ཤེལ་ཟ་གི་རེད། ཟ་གི་རེད། དེ་ཚོ་རིན་ཆེན་རིལ་བུ་རེད་འདུག་རིན་ཆེན་རིལ་བུ་དེ་ཚོ་སྨན་རེད། སྨན་དེ་ཚོ་ཟ་བ་ཡིན་ན་གཟུགས་པོ་བདེ་བོ་ན་ཚ་མེད་པ་ཆགས་ཀྱི་རེད་བ། འདི་སྨན་རེད་བ། རིན་ཆེན་རིལ་བུ། རིན་ཆེན་རིལ་བུ་འདྲ་མི་འདྲ་ཡོད་རེད། རིན་ཆེན་རིལ་བུ། གྲང་སྦྱོར། མང་སྦྱོར། ཙོ་ཕྲུག་ཟླ་ཤེལ་འདྲ་མི་འདྲ་འདུག་བ། ཨོ་ཁེ། ཡ། འདི་ཀློག་ད་ད། དམར་པོ། ཀུ་ཤུ་འདི་ཚོ་དམར་པོ་རེད། དཔེ་ཡག་པོ། ཀུ་ཤུ་འདི་ཚོ་དམར་པོ་རེད། ཡ། ད་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཀློག་ཨ། དབང་འདུས་ཚེ་རིང་ཏིས་གོ་ཨ། དབང་འདུས་ཚེ་རིང་ཡ། འདི་ཅིག་ཀློག་ཡིན་ད། སེང་གེ། སེང་གེ། སེང་གེ་མ་ད་དེ་ཡག་པོ་ཀློག་ཨ། སེང་རི། གངས་རི། གངས་རི་ལ། གངས་རིའི་སྒང་ལ། གངས་རིའི་སྒང་ལ། ཡོད། གངས་སེང་ཡོད་པ་རེད། མགོ་ནས་གཅིག་གངས་རིའི་སྒང་ལ་གངས་སེང་ཡོད་པ་རེད། ཨོ། གངས་རིའི་སྒང་ལ་གངས་སེང་ཡོད་པ་རེད། གངས་སེང་ལབ་ན་འདི་རེད་དེ། སེམས་ཅན་ཅིག་འདུག་ཨ། འོ་དེ་ལ་གངས་སེང་ལབ་པ་རེད། ཁོ་རང་ག་པར་བསྡད་ཀྱི་ཡོད་རེད། གངས་རི་སྒང་ལ་ཡོད་རེད། གངས་རི། གངས་རི་ལབ་ན་snow mountain འདུག་ཨ། Snow mountain སྒང་ལ་གངས་སེང་ཡོད་རེད། ཨོ་ཁེ། ཡ་ད་དེ་ཡིན་ད། ལག་ཤུབས། འདི་གོན་གོན་ག་གོན་ག་ཤུབས་གྱོན་གྱི་ཡོད་པ་རེད། ཡ་མགོ་ནས་ཅིག་ཡིན་ད། འདི་གོན་ག་ལག་ཤུབས་གྱོན་གྱི་ཡོད་པ་རེད། འདི་མི་འདུག་ཨ། འདི་ག་པར། དབང་འདུས་ཚེ་རིང་། འདི་དགུན་ཁ་འདུག་ཨ། དགུན་ཁ་ལག་ཤུབས་གྱོན་གྱི། ལག་ཤུབས་གྱོན་གྱི་ཡོད་པ་རེད། དགུན་ཁ་ལག་ཤུབས་གྱོན་གྱི་ཡོད་པ་རེད་ས། ཡ་ཡ་དཔེ་ཡག་པོ། ཡ་ད་འདིའི་རྗེས་ལ་འདི་ཀློག་ཡིན་ད། ཟླ་སྒྲོན། ཟླ་སྒྲོན་ཡིན་ད། ཟླ་སྒྲོན། ཟླ་སྒྲོན་འདི་ཀློག་ད། ཚགས་པར། འདི་ཡི་ནང་བོད་ཡིག་ཚགས་པར་འདུག་ཚགས་པར་ལབ་ན་ག་ལབ་རེད། ཚགས་པར་ལབ་ན་ང་ཚོ་མིག་དེའི་ནང་ལ་ག་རེ་འདུག་དེའི་ནང་ལ་པར་ནང་ལ་ག་རེ་འདུག་འདི་མི་འདི་འདྲའི་འགྲམ་ཞིག་གོ། ཚགས་པར་ལབ་ན། ཡ་ཚགས་པར་ལབ་ན་སུས་ཧ་གོ་ཡོད། ཚགས་པར་ལབ་ན་སུས་ཧ་གོ་ཡོད། ཀརྨ་བརྩོན་འགྲུས་མཐར་ཕྱིན། ཡ་ཚགས་པར་ལབ་ན་ག་ལབ་རེད་ལབ་ད། གསར་འགྱུར། གསར་འགྱུར། Newspaper འདུག་ཨ། Newspaper ལ་ཚགས་པར་ལབ་ཡོད་ད། ཁོ་ཚོ་ཨ་དེ་པར་ནང་ལོགས་ལ་newspaper འདུག་ཨ། དེའི་ནང་ལོགས་ལ་བོད་པ་གི་newspaper དང་ཡོད་རེད། བོད་ཡིག་ཚགས་པར་ཡང་འདུག་དཔེ་ཡག་པོ། ཡ་ད་འདི་ཡིན་ད། ཟླ་སྒྲོན། རིན་ཆེན། Good. འདི་ཚོ་རིན་ཆེན་རིལ་བུ་རེད། མགོ་ནས་ཅིག་འདི་ཚོ་རིན་ཆེན་རིལ་བུ་རེད། དཔེ་ཡག་པོ། འདི་ཚོ་རིན་ཆེན་རིལ་བུ་རེད། ཟླ་སྒྲོན་རིན་ཆེན་རིལ་བུ་ཟ་མྱོང་ཡོད། ཟ་མྱོང་མེད། ཟ་མྱོང་མེད། མེད། ཨ་ལས། དེ་ང་ཚོ་དེ་བོད་སྨན་རེད་ད། བོད་སྨན་བོད་པ་གི་སྨན་རེད། རིན་ཆེན་རིལ་བུ་དེ་ཚོ་ཡག་པོ་ཡོད་རེད་གཟུགས་པོ་ལ། ཨོ་ཡ་ད་འདི་ཀློག་ད། དམར་པོ། འདི་ག་རེ། ཨོ་དམར་པོ། ཀུ་ཤུ་འདི། འདི་ཚོ། འདི་ཚོ་དམར་པོ་རེད། ཡ་ཡ་ཀུ་ཤུ་འདི་ཚོ་དམར་པོ་རེད། ཀུ་ཤུ་འདི་ཚོ་དམར་པོ་ རེད། ཨོ་ད་འགྲིག་སོང་། ད་དེའི་རྗེས་ལ་ཡ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་གང་ནས་ཀློག་རེད་ཡ། ཀུན་དགའ་ཚེ་བརྟན་འདི་ནས་ཀློག་ཨ། ཚིག་པོར། ཚིག་མི་འདུག་ཨ། འདི་འགྲེང་བུ་མི་འདུག་ཨ། འགྲེང་བུ། ཚགས་པར་རེད་ད། ཚགས་པར། ཚགས་པར། ཨོ། འདིའི་ནང་། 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 འདི་ཡིག་ཚང་པོ། ཚགས་པར། ཚགས་པར་འདུག་མགོ་ནས་ཅིག་འདི་ནང་འདི་ཡོད། ཚགས་པར་འདུག་བོད་ཡིག་ཚགས་པར་འདུག་ཡིག་ཚགས་པར་འདུག་ཡ་འདི་ཡིན་ད། རིན་ཆེན། Good. འདི། འདི་ཚོ། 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 རིན་ཆེན། འདི་ཟུག་བ། ཟླ་སྒྲོན་ཁ་པར་ཁ་རྒྱབ་པ། གཞན་པ་ཚང་མ་ཁ་པར་ཁ་རྒྱབ་པ། ཨོ། འདི་ཚོ་རིན་ཆེན་རིལ་བུ་རེད། མགོ་ནས་ཅིག་ཡིན་ད། འདི་ངོ་སེ་དེ། འདི་ཅི་རེད། འདི་ཅི་རེད། ངོ་སེ་ནན་དེ། ངོ་སེ་ནན་དེ། ཡི་གེ་རེ་རེ་བཞིན་ཀློག་ད། རང་དཔེ་ལས་སླ་པོ་ཡོད་རེད་དེ། ཡི་གེ་གཉིས་གཉིས་བྱེད་ད། འདི་ཚོ། འདི་ཚོ། རིན་ཆེན་རིལ་བུ་རེད། Good. འདི་ཚོ་རིན་ཆེན་རིལ་བུ་རེད། ཡ་ད་འདི་ཡིན་ད། དམར་པོ། ཀུ་ཤུ་འདུག་ཀུ་ཤུ། ཀུ་ཤུ་འགྲིག་སོང་། ཀུ་ཤུ་འགྲིག་སོང་། ད་འདི་ག་རེ། འདི་གཉིས་ག་རེ། ཀུ་ཤུ་འདི་ཚོ། ཨོ་ཀུ་ཤུ་འདི་ཚོ། དམར་པོ་རེད། དཔེ་ཡག་པོ། ཀུ་ཤུ་དེ་ཚོ་དམར་པོ་རེད། འོ་དེ་ཡི་གེ་ཀློག་པའི་སྐབས་སུ་ཡི་གེ་གཉིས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 ་མཉམ་དུ་ཀློག་དགོས་རེད། ནི་ཡག་པོ་ནོར་གི་མ་རེད། ཡ་ཡ། ད་དེའི་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་དེ། བསྟན་འཛིན་ཉི་མ་དེ་ཀློག་དང་། གངས་སེང་། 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 གངས་རི། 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 དགུང་ལ། སྒང་ལ། སྒང་ལ། གངས་སེང་ཡོད་པ་རེད། Good. གངས་རིའི་སྒང་ལ་གངས་སེང་ཡོད་པ་རེད། འདི་དེ། ལག་ཤུབས། དགུན་ཁ་ལག་ཤུབས་གྱོན་གྱི་ཡོད་པ་རེད། དཔེ་ཡག་པོ། ལག་ཤུབས་ག་དུས་གྱོན་གྱི་ཡོད་རེད། དགུན་ཁ། དགུན་ཁ། ཨོ། དགུན་ཁ་ལག་ཤུབས་གྱོན་གྱི་ཡོད་པ་རེད། ཡ། གཞན་པ་ཚང་མ་དེ་ཁ་ཤས་ཁ་པར་ཨོན་བྱས་འདུག་ད། ཁ་པར་ཨོན་བྱས་འདུག་ཁ་པར་ཨོན་མ་བྱས་ཨ། ཁ་པར། ཡ། ཨོ་ཡ། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ། ཡ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། ཡ། བསྟན་འཛིན་ཀུན་གསལ་འདི་ཀློག་ད། ལག་ཤུབས། དགུན་ཁ་ལག་ཤུབས་གྱོན་གྱི་ཡོད་པ་རེད། དགུན་ཁ་ལག་ཤུབས་གྱོན་གྱི་ཡོད་པ་རེད། དགུན་ཁ་ལག་ཤུབས་གྱོན་གྱི་ཡོད་པ་ལབ་ནས་མགོ་ཚོས་སོང་། མགོ་ཚོས་སོང་། ང་ཚོ་ག་དུས་ལག་ཤུབས་གྱོན་གྱི་ཡོད་རེད། དགུན་ཁ། ག་རེ་བྱས་ནས། གངས་རྒྱག་ཡོད་ར། ལག་ཤུབས་མ་གྱོན་ན་ལག་པ་འཁྱག་གི་རེད། དཔེ་ཡག་པོ། གནམ་གཤིས་གྲང་མོ་ཡོད་ར། དགུན་ཁ་གནམ་གཤིས་གྲང་མོ་ཡོད་ར་ནི་ལག་ཤུབས་གྱོན་དགོས་ར། ཡ། འདི་ཡིན་ད། ངེས་སེང་། གངས་སེང་། གངས་སེང་། གངས་རིའི་སྒང་ལ་གངས་སེང་ཡོད་པ་རེད། དཔེ་ཡག་པོ། གངས་སེང་ག་པར་ཡོད་ལབ་སོང་། གངས་རི། ཨོ། གངས་རིའི་སྒང་ལ། གངས་རི་ལབ་ན་ག་ལབ་རེད། རི་འདི་འདུག་ཨ། ཨོ། གངས་ཡོད་རྒྱུ་གི་རི་འདུག་ཨ། གངས་ཡོད་པ། གངས་བབས་རྒྱུ་གི་རི་འདུག་ཨ། གངས་རི། Snow Mountain or གངས་རི་ལབ་ན། ཡ། ད་དེ་ཡིན་ད། དམར་པོ། ཀུ་ཤུ་འདི་ཚོ་དམར་པོ་རེད། དཔེ་ཡག་པོ། ཀུ་ཤུ་འདི་ཚོ་དམར་པོ་རེད་དེ། རིན་ཆེན། འདི་ཚོ་རིན་ཆེན་རིལ་བུ་རེད། འདི་ཚོ་རིན་ཆེན་རིལ་བུ་རེད། དཔེ་ཡག་པོ། ང་རིན་ཆེན་ཡོད། རིན་ཆེན་རིལ་བུ། ཨ་ལས། རིན་ཆེན་རིལ་བུ། རང་གི་དེ་རིན་ཆེན་རིལ་བུ་ག་རེ་རེད། ཀློག་དང་། ག་རེ་རེད་འདུག་དེ་རིན་ཆེན་རིལ་བུ་འདྲ་མི་འདྲ་མང་པོ་མང་པོ་ཡོད་རེད། དེ་རང་གི་དེ་ག་རེ་རེད་འདུག་རིན་ཆེན་རིལ་བུ་ག་རེ་རེད་འདུག་ཀློག་དང་། རིན་ཆེན་མང་། མང་སྦྱོར། མང་སྦྱོར་ཆེན། ཆེན་མོ། ཆེན་མོ། རིན་ཆེན་མང་སྦྱོར་ཆེན་མོ། ག་རང་རེད་དེ། དེ་རིན་ཆེན་མང་སྦྱོར་ཆེན་མོ་འདི་རེད། འདི་དང་རང་གི་འདི་གཅིག་པ་གཅིག་རྐྱང་རེད་དེ། ཨ་ལ་འདི་ཚ་སྦྱོར་རེད་འདུག་ཨ། ཚ་སྦྱོར། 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 གྲང་སྦྱོར། མང་སྦྱོར། འོ་ད་འདི་ནང་ལ་རིན་ཆེན་མང་སྦྱོར་ཆེན་མོ་མི་འདུག་འདི་ནང་ལོགས་ལ་མི་འདུག་ཨ། པར་ནང་ལོགས་ལ། འོ་ཡ། དཔེ་ཡག་པོ། ཡ། ད་འདིའི་རྗེས་ལ་གཞན་པ་སུ་ཀློག་མེད། གཞན་པ་སུ་ཀློག་ཚར་མ་སོང་། ཨོ། ཚེ་རིང་དཔལ་མོ་ཡིན་དེ། ཡ། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ། ལ། ཡ། ཚེ་རིང་དཔལ་མོ་གཅིག་ཀློག་དང་། འདི་ཀློག་དང་། ཚེ་རིང་དཔལ་མོ་གི་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། ཡ། ཚགས་པར། འདི་ནང་། བོད་ཡིག་ཚགས་པར་འདུག་འདིའི་ནང་བོད་ཡིག་ཚགས་པར་འདུག་དཔེ་ཡག་པོ། དེ། རིན་ཆེན། འདི་ཚོ་རིན་ཆེན་རིལ་བུ་རེད། རིལ་བུ་རེད། རིལ་བུ་རེད། རིན་ཆེན་རིལ་བུ་རེད། རིན་ཆེན་རིལ་བུ་རེད། ཨོ་ཁེ། དེ་དེ་ཟེར་བ། འདི། དམར་པོ། Good. ཀུ་ཤུ་འདི་ཚོ་དམར་པོ་རེད། ཀུ་ཤུ་འདི་ཚོ་དམར་པོ་རེད། དཔེ་ཡག་པོ། ད་དེ་རྗེས་ལ་བསྟན་འཛིན་བདེ་ཆེན་དང་། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཀློག་དང་། འདི་ག་རེ། དམར་པོ། ཇུ་ཇུ་ནུ། ད་བསྟན་འཛིན་བདེ་ཆེན་མཐའ་མ་ཡིན་ད། ཀུ་ཤུ། དེ་ཚ། དེ་ཚོ། དེ་ཚོ། དམར་པོ་རེད། དམར་པོ་རེད། Good. འདི་ཀློག་དང་། གངས་སེང་།